ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ཨི་རན་གྱི་སྲིད་འཛིན་དེ་གིས་གཙོ་བོ་དེ་ཨ་མི་རི་ཀ་དང་ཨི་ཟི་རལ་དེ་བཞིན་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་དམིགས་བསལ་གྱི་ཁོ་རང་ཚོ་གི་དམག་འཁྲུག་བརྒྱབ་སྲིད་པའི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱི་སྲིད་འཛིན་དེ་གིས་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་གཙོས་དེ་ནས་ཡུ་རོབ་རྒྱལ་ཁབ་དང་དེ་ཚོ་ལ་ཨ་ནི་ཅིག་དམག་འཁྲུག་རྒྱག་རྒྱུ་ཡིན་པའི་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ཨི་རན་གྱི་སྲིད་འཛིན་ཁོ་རང་གི་མིང་ལ་མ་ཟོད་ཕེ་ཟེ་ཤ་ཁན་ཟེར་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ཁོ་གི་ད་རེས་ཀྱི་ཉེན་བརྡ་གཏོང་ལུགས་ནང་ལོགས་ལ་ཡིན་ན། ཨ་ནི་དམག་འཁྲུག་ཆ་ཚང་ཟེར་གྱི་རེད་བ། ད་གང་ལྟར་དེ་འདྲ་རྒྱབ་རྒྱུ་གི་ཨ་ནི་ཅིག་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཉེན་བརྡ་གཏོང་ས་དེ་འདྲ་ཡིན་ན་གཙོ་བོ་དེ་གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་གཙོས་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཁོ་རང་གི་ཉེན་བརྡ་གཏང་རྒྱུ་དེ་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་རྒྱབ་རྒྱུ་ལ་ད་ལྟ་ད་ཧ་ལམ་མ་སོང་ན་ཅིག་གྲ་སྒྲིག་བྱས་ཟིན་པ། ཁོ་རང་ཚོ་གི་འཇིགས་རུང་གི་མཚོན་ཆ་དེ་ཚོ་ཨ་ནི་ཅིག་ཕར་རྒྱབ་ས་གི་ས་གནས་དེ་འདྲ་ལ་རྦད་དེ་ཕར་འགྲེམས་སྤེལ་བྱས་ཟིན་ཚུལ། ད་གང་ལྟར་དེ་འདྲ་གི་རྦད་དེ་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་པ་རེད་འདུག་ད་དེ་གི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་བྱས་ནས་རེད་འདུག་ཟེར་དུས་ཙམ་པ། རྒྱུ་མཚན་དེ་དང་པོ་དེ་འདྲ་ཡིན་ན་ད་བཤད་རྒྱུ་དེ། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཨི་རན་ཁོ་རང་ཚོ་གི་རྒྱལ་ཁབ་འདི་ནུས་མེད་གཏོང་ཐབས་བྱེད་བཞིན་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་སྐྱོན་འཛུགས་ཆེན་པོ་ཅིག་བྱས་ཤག་གཙོ་བོ་དེ་སྲིད་དོན་གྱི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་བཞིན་ཨ་ནི་རྒྱལ་ཁབ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཐོག་ནས་གང་ཅིག་གི་ཐད་ནས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་དེ་ད་མགོ་འབུབ་མི་བཅུག་པ་མར་ནུས་མེད་དུ་གཏོང་ཡག་གི་ཐབས་ཤེས་གཏོང་བཞིན་པའི་གི་དེ་འདྲ་གི་རྒྱུ་མཚན་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ད་ལྟ་ཨི་རན་གྱི་ཁོ་རང་ཚོ་གི་ད་བླ་ན་མེད་པའི་གི་འགོ་གཙོ་ཟེར་རྒྱུ་རེད་བ། དེའི་གི་དྲ་རྒྱ་གི་ཐོག་ལ་Supreme Leader's Website ལབ་ཡ་འདིའི་གི་དྲ་ཚིགས་གི་ཐོག་ལ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་གཙོས་དེ་ནས་ཨི་ཟི་རལ་དང་ད་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨི་རན་ལ་ད་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཅིག་གནོན་ཤུགས་སྤྲད་རྒྱུ་དང་འགོག་རྒོལ་བྱེད་རྒྱུ། མདོར་ན་རྒྱལ་ཁབ་ནུས་མེད་གཏོང་རྒྱུ་གི་དེ་འདྲའི་གི་ཐབས་ཤེས་བྱས་ཏེ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ད་རེས་ཀྱི་དམག་འཁྲུག་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་རྙོག་འཛིང་ཅན་ཞིག་དང་། ཨ་ནི་ཅིག་གཏམ་རྦད་དེ་སྣ་ད་ག་རེ་ལབ་དགོས་རེད། རྒྱལ་ཁབ་མང་པོ་མཉམ་དུ་ལ་རྒྱབ་པའི་གི་དེ་འདྲའི་གི་ད་དེ་སྔོན་བྱུང་མ་མྱོང་བ་གི་དམིགས་བསལ་གྱི་དམག་འཁྲུག་ཆེན་པོ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲའི་ལངས་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་ཁོ་གི་དམིགས་བསལ་གྱི་ཨ་མི་རི་ཀ་དང་ཨ་ནི་ཅིག་ཨི་ཟི་རལ་གཉིས་ལ་དེ་འདྲ་གི་དམག་འཁྲུག་རྒྱབ་རྒྱུ་གི་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་ད་ནུབ་ཕྱོགས་དང་དེ་བཞིན་གྱི་ད་ཤར་ཕྱོགས་བར་ལ་གཙོ་བོ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་བར་ལ་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ར་ཤི་ཡ་དང་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་བར་རུ་ལས། དེ་ཡིན་ཙང་པ་ད་དེ་འདྲ་གི་གནད་དོན་ལས་འཕྲོས་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་ལ་ད་ཅི་ཟེར་གི་རེད་གོ་ཉེན་ཁ་ཆེན་པོ་ཅིག་བྱུང་གི་ཡོད་པའི་གི་ད་གང་ལྟར་ཁོ་རང་ཚོ་གི་དེ་འདྲ་གི་གནས་ཚུལ་བྱུང་བ་མ་ཟད། ཁོ་རང་ཚོ་ལ་ད་སྔ་ཕྱི་བར་གསུམ་དུ་གནོན་ཤུགས་ཆེན་པོ་དང་འགོག་རྒོལ་ཆེན་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་ད་ཅིག་འོ་ཐུག་ཐབས་ཟད་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཅིག་དམག་འཁྲུག་རྒྱག་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཁྲམ་ཕུ་དང་ད་ལྟ་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཟེར་ཡ་དེ་གཉིས་ཕྱི་ཟླ་12ཀྱི་ཚེས་པ་29སང་ཉིན་དེ་ལ་ཨ་ནི་ཨ་མི་རི་ཀ་ལ་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ད་ཧ་མ་སི་དང་ཁོ་གཉིས་ཀྱི་དམག་འཁྲུག་རེད། དེ་བཞིན་གྱི་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་གླེང་སློང་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཡིན་དུས། ད་ལྟ་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་ཡིན་ན་ཧ་ཅང་གི་ལྐོག་ཇུས་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ཨི་རན་ལ་ད་ཅིག་འགོག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཡིན་པའི་གི་དེའི་གི་སྔོན་ལ་ད་ཁོ་རང་ཚོ་གི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་མུ་མཐུད་ནས་ཨི་རན་གི་ཐོག་ལ་ད་དམིགས་བསལ་གི་ཅི་ཟེར་གི་རེད་ཅིག་རྒྱལ་སྤྱི་གི་ཉེས་ཆད་བཀལ་རྒྱུ་རེད། དེ་བཞིན་གི་ཁོ་རང་ཚོ་གི་ད་དེ་སྔོན་ཨ་ནི་ཅིག་གཞུང་འབྲེལ་གི་རྒྱ་འབྲེལ་གི་སྐུ་ཚབ་བརྩིས་ན་རེད། གང་ལྟར་དེ་ཚོ་ཚང་མ་བཅད་ཡོད་པའི་གི་ད་དེ་འདྲ་གི་ཐོག་ནས་ཨི་རན་དེ་ཡོངས་སུ་རྫོགས་པ་ད་ཕར་ཁེར་རྐྱང་དུ་གནས་པའི་གི་དེ་འདྲ་གི་ད་ཐབས་ཤེས་གཏོང་གི་ཡོད་པ་དང་། ཨ་ནི་ཅིག་ཨ་མི་རི་ཀ་གི་ཡིན་ན་ཨི་རན་ཟེར་རྒྱུ་དེ་ཨ་ནི་ཅིག་བརྟན་ལྷིང་ཅན་གི་དམིགས་བསལ་གི་ད་རྒྱལ་ཁབ་ཅིག་མིན་པ། ད་གང་ལྟར་དེ་འདྲ་གི་སྐྱོན་འཛུགས་ཆེན་པོ་བྱས་པའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ད་ཅིག་ག་རེ་ལབ་དགོས་རེད། ད་བཟོད་བསྲན་མི་ཐུབ་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་རབ་དང་རིམ་པ་བྱུང་དུས་དེ་གི་ལད་མོ་འདྲ་དེ་ཡིན་ན་ད་ ད་ད་རེས་དམག་འཁྲུག་ཆེན་པོ་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ད་ད་ལོ་ཡིན་ན། དམིགས་བསལ་གྱི་དྲག་སྤྱོད་པ་དེ་ཚོ་ཡར་ལངས་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་གི་འདུག་བ། ད་དབྱིན་ཇི་རྒྱལ་ཁབ་ནང་ད་རེས་ངས་བརྙན་ཐུང་བཟོས་པ་ནང་ལོགས་ལ་དྲག་སྤྱོད་པ་ཧ་ལས་པ་མང་པོ་དེ་ཚོ་གིས་ན་ད་དྲག་རྒོལ་དྲག་མོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། དེ་ཡང་རྒྱབ་ལོགས་གཙོ་བོ་ཨི་རན་ཡིན་པའི་བཤད་བསྡད་དུས། ད་ཁོ་གི་བཤད་རྒྱུ་དེ་ཨ་ནི་ཅིག་ད་རེས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ལས་པ་གི་རྒྱ་ཁྱོན་ཆེན་པོ་མི་འདྲ་བ་མང་པོ་རྒྱལ་ཁབ་མང་པོ་མཉམ་དུ་བསྲེས་ཡོང་དུས་ཙམ་པ། ད་དེ་ཚོ་རང་བཞིན་གྱིས་ཅིག་འབྲེལ་བ་ཆགས་བསྡད་པའི་གི་གནད་དོན་ཅིག་ཆགས་ཡོད་པའི་གི་དེ་འདྲ་གི་ད་གནས་ཚུལ་ཛ་དྲག་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཞིག་ལ་ང་ཚོ་མཉམ་ཏག་ཏག་ཡང་ལོག་ཤེས་འོང་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།